གསལ་བསྒྲགས་གནང་མཁན་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་སྦྲགས། དེ་རིང་བོད་བཙན་པོའི་སྐབས་ཀྱི་གཙུག་ལག་ཁང་གྲགས་ཅན་སྤྲེལ་ཡི་ཀ་བྲག་ཟེར་བ་དེ་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་ཡོད་མེད་ས་ཁྲ་གི་ལམ་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། ཐོག་མ་དེ་བོད་ཀྱི་རྒྱལ་ས་ལྷ་ས། དེ་གི་ནང་ལོགས་ནས་ཡར་སྣེ་དེ་རྩེ་པོ་ཏ་ལ་ལ་གཏོགས་བཞག་ཡོད། དེ་ནས་མར་སྣེ་དེ་སྤྲེལ་ཡི་ཀ་བྲག་དབྱིན་ཇི་གི་ནང་ལོགས་ལ་གྷ་ལ་འདྲ་བ་ཅིག་ཤར་བསྡད་ཀྱི་འདུག་བོད་བྱང་ཕྱོགས་ནས་མར་ཕྱིན་པ་ཡིན་ན་མོ་ཊ་ཆུ་ཚོད་40་ཀི་ལོ་མི་ཊར་150་ལྷག་ཙམ། བོད་ལྷོ་ཕྱོགས་ནས་བྱས་དེ་ནས་ཡར་ཚ་བ་སྒང་ནས་ཆབ་མདོ་ནས་མར་ཕྱིན་པ་ཡིན་ན་ཀི་ལོ་མི་ཊར་དང་རྒྱང་ཐག་དེ་བྱས། ཁ་སང་ངས་ས་ཁྲ་གཞན་པ་ཅིག་ནང་ནས་འདི་ནས་ཡར་ཚ་བ་སྒང་ལ་འགྲོ་དགོས་རེད། ཚ་བ་སྒང་གནམ་གྲུ་བབས་ཐང་ཡོད་ས་དེ་ནས་ཡར་ཆབ་མདོ་འགྲོ་གི་ཡོད་རེད་བ། ངས་དེ་ལ་ཚ་བ་མཛོ་སྒང་ཟེར་ནས་ཁ་ནོར་བསྡད་ཤག་ཚ་བ་མཛོ་སྒང་དེ་མར་ལྷོ་ཕྱོགས་ལ་རེད། ཚོད་དཔག་བྱས་པ་ཡིན་ན་འདི་ཁུག་སོ་དེ་ལ་ཡིན་ན་འདི་བ་ཅིག་ལ་ཡིན་ན་ཅིག་ལ་རེད། ད་ང་ད་ལྟ་ས་ཁྲ་དེ་ཆུང་ཆུང་ཡིན་ཙང་ཡག་པོ་ཅིག་ཧ་གོ་གི་མི་འདུག་དེ་ནས་ས་ཁྲ་ལ་བྲིས་རྒྱུན་ནས་ད་སྤྲེལ་ཡི་ཀ་བྲག་ལ་ཁ་ཐོག་ཕྱིན་པ་ཡིན་ན། དེ་ནས་སྤྲེལ་ཡི་ཀ་བྲག་ཟེར་ཡ་དེ་རྩ་བའི་གི་ས་ཆ་ཅིག་གི་མིང་རེད། ཀ་བྲག་ཟེར་ཡ་དེ་བྱེ་བྲག་ཅིག་སྤྲེལ་ཟེར་ཡ་དེ་དེའི་གི་ལུང་པ་སྤྱི་གི་མིང་འདྲ་བ་བྱས། སྤྲེལ་ལ་སྤྲེལ་སྟོད་དང་སྤྲེལ་སྨད་ཟེར་ཡོང་དུས་བོད་བཙན་པོའི་སྐབས་ཀྱི་སུམ་པའི་སྟོང་སྡེ་11་ཡོད་རེད་བ། དེ་གི་ནང་ལོགས་ལ་སྤྲེལ་སྟོད་སྤྲེལ་སྨད་ཟེར་ཡ་གི་ད་སྤྲེལ་གི་ལུང་པ་དེ་གི་ནང་ལོགས་ནས་སྤྲེལ་སྨད་དེ་ཡིན་ཟེར། སྤྲེལ་སྨད་ཡུལ་གྲུ་ཆེན་པོ་དེ་གི་ནང་ལོགས་ནས་སྤྲེལ་ཡི་ཀ་བྲག་ཟེར་ཡ་དེ། ད་དེང་སང་འདྲ་བ་བྱས་པ་ཡིན་ན་དཀར་མཛེས་རྫོང་གི་ཁོངས་གཏོགས་དང་དཀར་མཛེས་རྫོང་ནི་འདི་རེད་བ། ད་ད་ལྟ་གི་ཀ་བྲག་ཇོ་བོ་ཡོད་ས་དེ་འདི་རེད་ཤག་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་མང་པོ་ཅིག་བཞེངས་ཡོང་དུས་དེ་གི་ནང་ལོགས་ལ་སྤྲེལ་ཡི་ཀ་བྲག་ཟེར་ཡ་དེ་ཡོང་གི་ཡོད་རེད། དེ་ག་ནང་བཞིན་གྱི་ཕལ་ཆེར་ཁྲི་སྲོང་ལྡེ་བཙན་གྱི་སྐབས་ཡིན་རྒྱུ་རེད། ཨ་ནི་བསླབ་པའི་གྲྭ་13་ཟེར་ཡ་ཅིག་དེང་སང་འདྲ་བ་བྱས་པ་ཡིན་ན་ཕལ་ཆེར་སློབ་གྲྭ་འདྲ་བོ། བཤད་གྲྭ་འདྲ་བོ་དེ་འདྲའི་གོ་དོན་མེད་འགྲོ། དེ་འདྲའི་13་བཤད་ཡོང་དུས་ཡང་སྤྲེལ་ཡི་ཀ་བྲག་ཟེར་བ་དེ་ཅིག་ཡོང་གི་ཡོད་རེད། གང་ལྟར་བོད་ཀྱི་ལོ་རྒྱུས་རྙིང་པ་ཁག་གི་ནང་ལོགས་ལ་སྤྲེལ་ཡི་ཀ་བྲག་ཟེར་ཡ་དེ་ཧ་ཅང་གི་སྐད་གྲགས་ཆེན་པོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་དཀར་མཛེས་རྫོང་གི་ཁོངས་གཏོགས། ད་དཀར་མཛེས་རྫོང་ཡོད་ས་དེ་ཆུ་བ་ཟེར་ཚོ་ཟེར་རེད་འདུག་དེ་ད་ང་ཚོ་ཀི་ལོ་མི་ཊར་དེ་ཞེ་པོ་འཇལ་དགོས་གལ་མི་འདུག་བསམ་གྱི་འདུག་དེ་ནས་དཀར་མཛེས་རང་ལ་དཀར་མཛེས་དགོན་པ་ལ་སོགས་པ་དང་འདི་བ་དགོན་པ་དང་མཆོད་རྟེན་དང་དེ་འདྲའི་གི་གནས་མང་པོ་ཡོད་རེད། དཀར་མཛེས་དགོན་པ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། སྤྱིར་བཏང་གི་ཧོར་དགོན་ཁག་13་གི་ནང་ལོགས་ནས་ད་ཐོག་མའི་གྲས་དང་སྐད་གྲགས་ཆེ་ཤོས་ཀྱི་གྲས་ཆགས་བསྡད་ཀྱི་ཡོད་རེད་བ། དེ་དཀར་མཛེས་གྲོང་ཁྱེར་གྱི་ཡར་གང་དུ་བ་ཅིག་རེད། ད་འདི་ཅི་ཟེར་ཤོད་དང་འདི་ངས་རྒྱང་རིང་ཙམ་བྱས་ནས་མར་བརྒྱབ་ཀྱི་ཡོད་དེ། བྱང་ནས་ལྷོ་ལ་ཟེར་གི་མ་རེད། ཤར་ལྷོ་ལ་མར་པར་བརྒྱབ་ཡོང་བ་ཅིག་རེད། བཀྲ་ཤིས་དར་རྒྱས་དགོན་པ། ཨ་ཁུ་དར་རྒྱས་དགོན་པ་ནས་མར་ཡོང་བ་ཡིན་ན་ད་འདི་འདྲའི་ཅིག་མཐོང་གི་ཡོད་རེད་བ། མིག་ལམ་ལ་དེ་བྱེད་དུས་ད་དཀར་མཛེས་རྫོང་ཁོ་རང་ཡོད་ས་དེ་འདི་བྱེད། དཀར་མཛེས་ཟེར་ཡ་དེ་ཐོག་མའི་དགོན་པ་དེ་གི་མིང་ཡིན་ཟེར་གོ། དཀར་མཛེས་དགོན་པ་གི་དེ་འདྲའི་ལབ་སྲོལ་འདུག་ནི་དགོན་པའི་མིང་དེ་ཡུལ་ལ་ཐོགས། ནི་དཀར་མཛེས་རྫོང་ཟེར། ད་དེང་སང་ཡིན་ན་ནི་དཀར་མཛེས་ཟེར་ཡོང་དུས་དཀར་མཛེས་རྫོང་གཙོས་པའི་གི་རྫོང་18་ཡོད་རེད་བ། དེ་གི་སྤྱི་མིང་འདྲ་བོ་ཅིག་ཆགས་ནས་དེ་ཚོ་གི་ལྟེ་གནས་དེ་ད་ད་ལྟ་དར་རྩེ་མདོ་ལ་མར་སྤོ་བཞིན་ཡོད་རེད་བ། དེ་རེད། དེ་ནས་སྤྲེལ་ཀ་བྲག་ཡོད་ས་གི་ས་ཆ་དེ་ཆུ་ཕར་ཚད་དེ་བྱས། ཆུ་འདི་ཕལ་ཆེར་ད་རྫ་ཆུ་ཟེར་དེ་ཆགས་བསྡད་ཡོད་རེད། ད་འདི་གི་ནང་ལོགས་ནས་རི་སྐད་གྲགས་ཆེ་ཡ་གཅིག་འདི་ངས་འདི་ཁྱེད་རྣམ་པ་ཅིག་བསྟན་དགོས་བསམ་པ་རེད། སྤྲེལ་ཤོད་ཁ་བ་ལུང་རི་ཟེར། ཀརྨ་པ་དུས་གསུམ་མཁྱེན་པའི་རྣམ་ཐར་བཤད་ཡོང་དུས་ནི་སྤྲེལ་ཤོད་གངས་ཀྱི་ར་བ་ཟེར་ཡོང་དུས། སྤྱིར་བཏང་གི་ད་བོད་ཀྱི་ས་ཆ་ག་ནས་བལྟས་ཡ་ཡིན་ན་ད་ཚང་མ་གངས་ཀྱིས་བསྐོར་བསྡད་པའི་བཟོ་འདྲ་ཅིག་ཡོད་རེད་དེ། ད་ད་ལྟ་ཀརྨ་པ་འཁྲུངས་ས་དང་འབྲེལ་ནས་སྤྲེལ་ཤོད་གངས་ཀྱི་ར་བ་ཟེར་ཡོང་དུས་ད་གངས་ཀྱི་གཙོ་བོ་དེ་འདི་མེད་འགྲོ་བསམ་གི་འདུག་ད་འདི་ལས་ཨ་ནི་ཉག་རོང་གི་ལོ་རྒྱུས་དེ་ཚོ་ནང་ན་ཨ་ནི་ཉག་སྟོད་ཁ་བ་ལུང་རི། ཁ་བ་གླང་རི་དག་སྐད་དེ་ཚོ་མ་འདྲ་བ་འདུག་བ། དེ་ཡང་གངས་རི་ སྐད་གྲགས་ཆེན་པོ་ཅིག་དང་གངས་རི་རྫིག་པོ་ལྟ་ན་སྡུག་པོ་ཅིག་འདུག་བ། ད་ལྟའི་ཆ་ལ་བྱས་པ་ཡིན་ན། དཀར་མཛེས་རྫོང་དང་ཉག་རོང་རྫོང་གི་ད་ས་མཚམས་འདྲ་བོ་ཅིག་མཚམས་ཐག་འདྲ་བོ་ཅིག་ཆགས་ཡོད་རྒྱུ་རེད་བསམ་གྱི་འདུག་དེ་ནས་ང་ཚོའི་ལེ་ཚན་སྔོན་མ་ཅིག་གི་ནང་ལོགས་ལ་ད་ལྟ་དཀར་མཛེས་ཀྱི་འཁྲིས་ལ་ཡོད་བསྡད་པ། ས་ཁོངས་འདྲ་བོ་དེ་བྲག་འགོ་རྫོང་ཁོངས་སུ་གཏོགས་བསྡད་པའི་ཁ་གསུམ་མཚོ་གི་གནའ་ཤུལ་ཞིག་ཡིན་པ་དེ་འདི་རེད། ལྷ་ས་ནས་མར་རྒྱ་ནག་ལ་ད་ས་ཆ་འདི་བརྒྱུད་ནས་ཆབ་མདོ་ནས་སྡེ་དགེ་ནས་དཀར་མཛེས་ནས་མར་ཕྱིན་པ་ཡིན་ན། ད་འདི་ནས་མར་འདི་མཚེའུ་དེ་གི་འཁྲིས་ནས་ད་འདི་ནས་མར་ལུང་གཤོང་དང་ཧ་ཅང་གི་རྒྱ་ཆེན་པོ་རེད་བ། བྲག་འགོ་རྫོང་རྟའུ་རྫོང་ནས་དེ་ནས་མར་སྟག་འཚེར་མདོ་ལ་འགྲོ་ས་དེ་རེད། དེ་ནས་སྤྲེལ་ཡི་སྐད་གྲགས་ལ་ད་དེང་སང་གི་དབང་དུ་བྱས་པའི་ཅིག་ད་རྟེན་དང་དེ་འདྲའི་གཙོ་བོ་འདྲ་བོ་དེ་ག་རེ་ཟེར་ན། སྤྲེལ་ཡི་སྐད་གྲགས་ཀྱི་གན་དྷོ་ལ་ཆེན་པོའམ་ཡང་ན་སྐད་གྲགས་རྡོ་རྗེ་གདན་གྱི་ཇོ་ཁང་ཟེར་ནས་ལབ་འདུག་བ། འོ་དེ་འདི་རེད་ཤག་དེ་ནས་ཇོ་བོ་འདི་ད་ལྟ་ངས་ཡི་གེ་ཁ་ཤས་རོབ་ཙམ་ཅིག་བལྟས་པ་ཡིན། དེ་གཞི་བཟུང་བྱས་པ་ཡིན་ན། བོད་ཀྱི་ས་ཐོག་ལ་སྐད་གྲགས་ཇོ་བོ་དང་ལྷ་སའི་ཇོ་བོ་འདི་ཚོ་དུས་མཉམ་བྱོན་བསྡད་པའི་བཟོ་འདྲ་ཅིག་དེ་འདྲའི་འདྲ་བོ་ཅིག་མར་བྲིས་གནང་བཞིན་འདུག་ཨ་ནི་སྤྱིར་བཏང་གི་ལོ་རྒྱུས་དེ་ཚོ་དེ་ངས་ད་ལྟ་ཞུ་ཐུབ་ཀྱི་མ་རེད། ངས་གཙོ་བོ་གནས་དེ་ཨ་ནི་ས་ཁྲ་གི་ཐོག་ནས་ག་བ་ཡོད་མེད་མཛུབ་བཙུགས་ཡ། འོ་དེ་ག་རང་རེད། ཨ་ནི་དེ་གི་ལོ་རྒྱུས་རྒྱས་པར་ཤེས་དགོས་ཀྱི་ཡོད་ན། རྩོམ་པ་པོ་བེར་བསོད་ནམས་དབང་ཆེན་གྱིས་བརྩམས་ཟེར་དེ་རེད་ཤག་ཨ་ནི་དེ་མ་ཡིན་པ་ཡང་སྤྲེལ་ཡི་སྐད་གྲགས་ཀྱི་ལོ་རྒྱུས་ཅིག་ད་ལྟ་མཁན་པོ་སྐད་གྲགས་བསོད་ནམས་ཀྱིས་བརྩམས་པ། བོད་ཀྱི་དཔེ་མཛོད་ཁང་གི་གཏམ་ཚོགས་2019གི་འདོན་ཐེངས་དང་པོ་གི་ནང་ལོགས་ལ་ཅིག་འདུག་དེ་མ་ཡིན་པ་འཇིགས་མེད་བསམ་གྲུབ་ཀྱིས་བརྩམས་པའི་སྐད་གྲགས་ཇོ་བོའི་ལོ་རྒྱུས་ཅིག་ཀྱང་ཡོད་ཤག་ཨ་ནི་ལོ་རྒྱུས་ཀྱི་ཐོག་ནས་ཞིབ་ཕྲ་ཤེས་འདོད་ན་ཨ་ནི་ཁྱེད་རྣམ་པས་དེ་ཚོ་གཟིགས་རོགས་གྱིས། ད་ཡུལ་དངོས་ཀྱི་པར་རིས་དེ་འདི་རེད་ཤག་ད་འདིའི་ནང་ལོགས་ནས་སྐད་གྲགས་ཇོ་བོ་ཡོད་ས་དེ་འདི་བ་ཅིག་རེད་ཤག་ད་འདི་གི་འཁྲིས་ལ་མཆོད་རྟེན་108ལ་སོགས་པ། མཆོད་རྟེན་108དེ་གལ་ཆེན་མོ་ཡིན་པའི་རྒྱུ་མཚན་དེ་བཻ་རོ་ཙ་ན་གི་ཕྱག་ཕྲེང་རྡོ་108དེ་བཞུགས་ཡོད་ཟེར། ད་ལྟ་སྐད་གྲགས་ཀྱི་གཙུག་ལག་ཁང་དང་ལྷ་ཁང་དང་། ད་ལྟ་མཆོད་རྟེན་ཆེན་མོ་གན་དྷོ་ལ་ཆེན་པོ་ལ་སོགས་པ་འདི་འདྲ་ད་ཉམས་ཆག་མང་པོ་ཅིག་སོང་ཡོད་པ་དང་། སྲོང་བཙན་སྒམ་པོ་དང་ཁྲི་སྲོང་ལྡེ་བཙན་དང་མངའ་བདག་ཁྲི་རལ་པ་ཅན་ལ་སོགས་པ། ད་འདི་འདྲའི་གི་ཞིག་གསོ་དང་གསར་བཞེངས་ཀྱི་བརྒྱུད་རིམ་མང་པོ་ཅིག་མར་ཤེས་ཀྱི་འདུག་དེ་གི་ནང་ལོགས་ནས་ད་ལྟ་བཻ་རོ་ཙ་ན་གིས་ད་འདི་ལ་ཡང་རྟེན་བཞེངས་པ་མང་པོ་གནང་ས་དང་། དེ་ནས་བཻ་རོ་ཙ་ན་གི་སྒྲུབ་ཕུག་དེ་འདྲ་ཡང་འདི་གངས་ཀྱི་བྲག་རི་དེ་ཚོ་གི་ཞོལ་ལ་ཡོད་པའི་གི་སྐོར་དེ་འདྲ་གསུང་གི་འདུག་ད་འདི་སྐད་གྲགས་དང་ཨ་ནི་དཀར་མཛེས་དགོན་པ་གཉིས་ཀྱི་ད་བར་དུ་གི་ཆུ་དེ་དང་དེ་གི་ཡུལ་ལྗོངས་དེ་རེད་འདུག་ད་དེང་སང་འདྲ་བོ་བྱས་པ་ཡིན་ན་དཀར་མཛེས་རྫོང་དང་སྐད་གྲགས་ཀྱི་བར་དུ་གི་ཡུལ་ལྗོངས་ཟེར་ན་མི་འདུག་དེ་ཡིན་པའི་བཟོ་འདྲ་ཅིག་འདུག་ཨོ་སྐད་གྲགས་ཇོ་བོ་དེ་འདི་རེད་ཤག་ཇོ་ཁང་གི་བཀོད་པ་གཙོ་བོ་འདྲ་བོ་དེ་དེ་རེད་ཤག་འདི་གཉིས་ཀྱི་ནང་ལོགས་ནས་ཡང་ཏོག་ཙམ་ཏོག་ཙམ་མཇལ་ཡ་འདུག་ད་དེ་ཧ་མ་གོ་ཡ་གང་ཡང་མི་འདུག་བ། ཨ་ནི་ལོ་རྒྱུས་དེ་ཚོ་རྒྱས་པར་དེ་ངས་ལོ་རྒྱུས་ངོ་སྤྲོད་ཞུས་ཡོད་པ་དེ་གཟིགས། ཨ་ནི་དོན་དག་གཙོ་བོ་འདྲ་བོ་དེ་སྤྲེལ་ཡི་སྐད་གྲགས་ཟེར་ཡ་དངོས་གནས་ཀྱི་མཛུབ་བཙུགས་ས་སྐད་གྲགས་ཇོ་བོ་དང་སྐད་གྲགས་རྡོ་རྗེ་གདན་གྱི་ཇོ་ཁང་ཡོད་ས་གི་ས་ཆ་དེ་ག་བ་ཡིན་པ། སྤྱི་ཡོངས་ནས་བཤད་པ་ཡིན་ན་ང་ཚོ་བོད་ཆེན་པོའི་ཤར་ཕྱོགས། དེང་སང་གི་དབང་དུ་བྱས་པ་ཡིན་ན་དཀར་མཛེས་ཁུལ། དཀར་མཛེས་རྫོང་། དཀར་མཛེས་རྫོང་སླེབས་ཚར་ན་ཆུ་བ་ཟེ་ཚུ་ཟེ་རེད་འདུག་ཀི་ལོ་མི་ཊར་2ཙམ་ཅིག་ཡོད་རེད་ཟེར་གྱི་འདུག་དེ་ནི་ངས་ཁོ་དེ་ལ་མཛུབ་བཙུགས་ནས་རྟགས་རྒྱབ་ཀྱི་ཡོད་དེ་བྱས། གུ་གལ་ནང་ལོགས་ལ་སྐད་གྲགས་ལ་དགའ་ལྷ་འདྲ་བ་ཟེར་ནས་བྲིས་ཀྱི་འདུག་བ། སྤྱིར་བཏང་ང་གི་ད་རེ་བ་འདྲ་བོ་ཅིག་ག་རེ་ཡིན་ཟེར་ན། ང་ཚོ་འབྲེལ་ཡོད་དང་ཤུགས་རྐྱེན་ཡོད་མཁན་གྱི་མི་ཚོས་དོ་སྣང་བྱེད་དགོས་ཡ་དང་། སྙན་ཞུ་རྒྱག་དགོས་ཀྱི་ཡོད་ན། ལས་འགུལ་སྤེལ་དགོས་ཀྱི་ཡོད་ན། བྱེད་དགོས་ཡ་ཅིག་ལ། ད་ལྟ་གུ་གལ་གྱི་ས་ཁྲ་གི་ནང་ལོགས་ལ་བོད་ཀྱི་ས་མིང་ཆུ་མིང་དེ་ཚོ་དེ་ཁྱོན་ནས་གོ་མྱོང་ཐོས་མྱོང་མེད་མཁན། བོད་པ་མི་སུ་གཅིག་ཧ་མ་གོ་མཁན་དེ་འདྲའི་མང་པོ་ཞིག་བྲིས་ཀྱི་འདུག་ཇི་ལྟར་དེ་ཡིན་དུས་ང་ཚོ་བོད་ཀྱི་ས་ཆ་གི་ས་མིང་སྡེ་མིང་འདི་བོད་པ་རང་གང་ཡིན་པ་དེ་བྲི་རོགས་བྱེད་ཟེར་ཅིག་ཁོ་གུ་གལ་གྱི་ལས་ཁུངས་ས་ཁྲ་བཟོ་མཁན་དེ་ལ་ཞུ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་འདི་འདྲའི་ཅིག་མི་ཐོག་མི་གི་རྗེས་ཤིང་ཐོག་ལོ་མའི་རྗེས་ནི་གང་འཚམ་ཅིག་རེད་ཚར་དུས་ང་ཚོ་བོད་ཀྱི་ལོ་རྒྱུས་ཡིག་ཆ་རྙིང་པ་དང་ནི་ཁྱོན་ནས་ར་མི་འཕྲོད་ཡ་དེ་འདྲ་ཅིག་ཆགས་ཡ་གི་ ཉེན་ཁ་ཡོད་ས་རེད་བསམ་གི་འདུག་ད་དེ་ངའི་ཞོར་འཕྲོས་འདྲ་བོ་ཅིག་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།